དེ་ང་ཙམ་ང་ཙམ། དེ་ཟེར་ངས་དེ་དགེ་ཕྲུག་དེ་ཚོ་ག་རེ་བྱེད་ད་དེ་ར་རྐུབ་བཀྱག་གང་ད། ཨོ་ཡ། ད་ཡི་གེ་མཐོང་གི་འདུག་ཨ། མཐོང་མི་འདུག་གས། ད་ལྟ་མཐོང་མི་འདུག་མཐོང་མི་འདུག་ཨོ་ད་མཐོང་འདུག་ད་མཐོང་གི་འདུག་གས། ཨོ་ཡ། ད་ངས་གཅིག་ཀློག་གི་ཡིན། ད་ང་ཚོ་མཉམ་དུ་གཅིག་ཀློག་ག་རེ་རེད། ག་རེ་ཕན་ཐོགས་ཡོད་རེད་ཟེར་ན། གཞུག་གུ་ལ། ཨ་ནི་ང་ཚོ་དེ་ཀློག་ཡག་ལ་དེ་ཕན་ཐོགས་ཡོང་གི་རེད་བ། ལགས་སོ་དེ་ལ། དེ་ཡོད་རེད། ཉིན་ཞིག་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 མི་ལི་ཞེས་པའི། མི་ལི་ཞེས་པའི། མི་ལི་ཞེས་པའི། ཕྱེ་མ་ལེབ་གཅིག་དང་། ཕྱེ་མ་ལེབ་གཅིག་དང་། ར་ཁ་ཞེས་པའི། ར་ཁ། ར་ཁ་ཞེས་པའི། གླང་ཕྲུག་གཅིག་གླང་ཕྲུག་གཅིག་ལྡུམ་རའི། ལྡུམ་རའི། ནང་ལ། ནང་ལ། རྩེད་མོ། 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 རྩེ་བཞིན། རྩེ་བཞིན། ཡོད་པ་རེད། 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 སྐབས་དེར། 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 ར་ཁའི། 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 ཏཱ་ལའི། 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 ད་འདི་ཁོ་རང་སྒྲུང་དེ་ག་རང་རེད། ངས་སྒྲུང་དེ་རང་རང་ཞུས་ཡིན་པ། ལགས། ཡི་གེ་གཅིག་བཟོ་བཅོས་བརྒྱབ་མེད། ད་འདི་ནི་ཡི་གེ་གཅིག་ནོར་ཤག་ཏཱ་ལའི་སྡོང་པོ་རེད། དང་པ་ཞིག་ཟེར་དུས་ད་འདི་པ་ནོར་པོ་རེད་ད། ག་འདི་རེད་གི་ལ། དེ་དེ་ཡ་འདི་ལས་པ་ནོར་པོ་རེད་ཡ། ཏཱ་ལའི་ཟེར་དུས་ཨ་འདི། ལགས་སོ་ལགས་སོ། ཏཱ་ལའི་སྡོང་པོ་ཟེར་དེ་ཡང་ལགས་སོ། ཨོ་སྡོང་པོ་རེད་ཡ། ད་འདི་ལ་དེ་ཡ་ད། རྒན་གྱིས་བཟོ་བཅོས་རྒྱག་ཐུབ་ན། པ་ནོར་པོ་སྦྱར་ཐུབ་ས་རེད། ངས་བལྟ་དགོས། ལགས་ལགས། པ་ན་རོ་པོ། པ་ན་རོ་པོ། འདི་མཚམས་དུས་ཡི་གེ་འདི་ཚོ་དེ་ག་རང་སྒྲུང་ངས་དེ་ག་རང་ཁོ་བཟུང་ཡོད་རེད། དེ་ག་རང་རེད། ལགས། སྒྲུང་དེ་ཚུར་བྲིས་འདི་གོ་སྦྱར་གྱི་ར། ཨ་ནི་སྦྱར་གྱི་རེད། ཡིན་ན་ད་ཁོ་དེ་ཡི་གེ་དེ་དག་མི་འདུག་མཚམས་དུས་འདི་འདྲ་ཡོང་གི་འདུག་ད་ཡི་གེ་འདིའི་ཆེ་ཆུང་ག་ཚད་ཡིན་ན། ཡི་གེ་ད་ཆུང་ཆུང་དེ་ཆུང་ཆུང་ཡིན་ས་རེད། རེའོ་རོ་རི་གོ་རི་གིས། འོ་དེ་འདྲའི་འདྲ་བོ་ཡིན་འགྲོ། ཨོ་ཡ། I want to. ཡ་ད་དེ་ཡིན་པའི་ཤར་ད། ད་ལྟ་དེ་བྱུང་མ་སོང་། ཆེན་པོ་འདྲ་བོ་ཡི་གེ་གཅིག་གང་ཞིག་ཏག་ཏག་བཞག་མ་ཐུབ་མ་སོང་། ཨ་ལེ་ཨོ། ད་ཨོ་ཙི་བྱུང་སོང་གི་ལ་ཨང་། ད་གར་ཆགས་སོང་། ད་ཡར་འགྲོ་སོང་། ད་ཡར་ཏོག་ཙམ་འགྲོ་སོང་། དེ་ཡིན་ན་འགྲིག་འདུག་བསམ་སོང་འདུག་ཨོ་ཙི། དེ་དེ་ཡ། འོ་ད་ཁྱེད་ཚོ་ཆགས་སོང་ས་ཆགས་སོང་། ཨོ་ཡ་ད་དེ་ག་རང་ད་ཡག་པོ་ཆགས་སོང་། ལོ་ལོ། ཨོ་ད་ཡག་པོ་ཆགས་སོང་ཡ། སྐབས་དེར། སྐབས་ཡ་དེར། ཀློག་ཤོག་ཨ། སྐབས་དེར། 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 ར་ཁའི། ར་ཁའི། ཏཱ་ལའི། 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 སྡོང་པོ་ཞིག་སྡོང་པོ་ཞིག་གཡོ་འགུལ། གཡོ་འགུལ། གཡོ་འགུལ། གཏོང་བ་དང་། གཏོང་བ་ གཏོང་བ་དང་། མཉམ་དུ། མཉམ་དུ། ཏཱ་ལའི་འབྲས་བུ། ཏཱ་ལའི་ ཏཱ་ལའི་འབྲས་བུ། ས་ལ། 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 ཟགས་པ་རྣམས། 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 འཛིན་རྒྱུའི། འཛིན་རྒྱུའི། ཐབས་ཤེས། ཐབས་ཤེས། བྱེད་བཞིན་ཡོད། བྱེད་བཞིན་ཡོད། དེ་དང་ཕྱོགས་མཚུངས། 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 ཕྱེ་མ་ལེབ་ཀྱང་། ཕྱེ་མ་ལེབ། ཕྱེ་མ་ལེབ། ཕྱེ་མ་ལེབ་ཀྱང་། ལྡུམ་རའི་ནང་གི། ལྡུམ་རའི་ནང་གི། མེ་ཏོག་མེ་ཏོག་མེ་ཏོག་སྦྲང་རྩི་རོ་བཅུད། སྦྲང་རྩི་རོ་བཅུད། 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 རོ་བཅུད། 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 ལེན་རྒྱུ། ལེན་རྒྱུ། ལེན་རྒྱུར། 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 བྲེལ་བའི་ངང་ནས། བྲེལ་བའི་ངང་ནས། ངང་ནས། བསྡད་ཡོད། བསྡད་ཡོད། གླང་ཕྲུག་ར་ཁའི། གླང་ཕྲུག་ར་ཁའི། ཏཱ་ལའི་འབྲས་བུ། ཏཱ་ལའི་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ཏཱ་ལའི་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ང་རང་ཏཱ་ལའི་འབྲས་བུ་ལ། ང་རང་ཏཱ་ལའི་འབྲས་བུ་ལ། དགའ་པོ་ཡོད། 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 ང་ལ་ཏཱ་ལའི་འབྲས་བུ་གཅིག་ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། སྤྲད་དང་། སྤྲད་དང་། ང་ལ། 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 ཏཱ་ལའི་འབྲས་བུ་གཉིས། ཏཱ་ལའི་འབྲས་བུ་གཉིས། སྤྲད་དང་། སྤྲད་དང་། གྱིས། གྱིས། གཞས། གཞས། གཞས་གཏོང་གིན་བསྡད། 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 སྐབས་དེར། སྐབས་དེར། ཕྱེ་མ་ལེབ། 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 གད་མོ་ཤོར་བ་རེད། གད་མོ་ཤོར་བ་རེད། གློ་བུར་དུ། གློ་བུར་དུ། ཏཱ་ལའི་འབྲས་བུ་ཞིག་ཏཱ་ལའི་ཏཱ་ལའི་འབྲས་བུ་ཞིག་གླང་ཕྲུག་ར་ཁའི། གླང་ཕྲུག་ར་ཁའི། སྣ་བུག་ནང་། སྣ་བུག་ནང་། འཛུལ་བ་རེད། འཛུལ་བ་རེད། གླང་ཕྲུག་ར་ཁའི། གླང་ཕྲུག་ར་ཁའི། ཕུ་བརྒྱབ་ནས། ཕུ་བརྒྱབ་ནས། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། གཏོང་རྒྱུ། གཏོང་རྒྱུ། ཐབས་ཤེས། ཐབས་ཤེས། ལན་མང་བྱས་ཀྱང་། ལན་མང་བྱས་ཀྱང་། གཏོང་མ་ཐུབ་པར་བརྟེན། གཏོང་མ་ཐུབ་པར་བརྟེན། གླང་ཕྲུག་གིས། གླང་ཕྲུག་གིས། ཕྱེ་མ་ལེབ་ལ། ཕྱེ་མ་ལེབ་ལ། ད། ད། ང་ཆུ་ག་འདྲ། ང་ཆུ་ག་འདྲ། འཐུང་དགོས་རེད། འཐུང་དགོས་རེད། ཅེས། ཅེས། སྐད་ཅོར་བརྒྱབ་པ་རེད། སྐད་ཅོར་བརྒྱབ་པ་རེད། ཕྱེ་མ་ལེབ། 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 མི་ལེ་ཡིས། མི་ལེ་ཡིས། ར་ཁ་གླང་ཆེན། རྒན་ལགས་མཐོང་གི་མི་འདུག་ར་ཁ་གླང་ཆེན། ར་ཁ་གླང་ཆེན། ར་ཁ་གླང་ཆེན། རྩི་ཤིང་གི། རྩི་ཤིང་གི། འགྲམ་དུ། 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 ཁྲིད་ཕྱིན་པ་དང་། ཁྲིད་ཕྱིན་པ་དང་། མེ་ཏོག་སེར་པོ། མེ་ཏོག་སེར་པོ། མང་པོ་ཡོད་པའི། མང་པོ་ཡོད་པའི། རྩི་ཤིང་དེ་ཚོ། རྩི་ཤིང་དེ་ཚོ། དྲི་མ་སྣོམ་དུ། དྲི་མ་སྣོམ་དུ། བཅུག་པ་རེད། བཅུག་པ་རེད། ཕྱེ་མ་ལེབ། ཕྱེ་མ་ལེབ། ཨ་ལེ་ལེ། མེ་ཏོག་གི། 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 ཟེའུ་འབྲུ། ཟེའུ་འབྲུ། དྲི་མ། དྲི་མ། སྣོམ་པའི་རྗེས། སྣོམ་པའི་རྗེས། གླང་ཕྲུག་ར་ཁ། གླང་ཕྲུག་ར་ཁ། ར་ཁ། ཧབ་སྦྲིད་བརྒྱབ་སྟེ། ཧབ་སྦྲིད་བརྒྱབ་སྟེ། ཨ་ཨ། ཨ་ཨ། ཆེ། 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 ཞེས། ཞེས། ཏཱ་ལའི་འབྲས་བུ་ཡང་། ཏཱ་ལའི་འབྲས་བུ་ཡང་། མཉམ་དུ་འཐུངས་པ་རེད། མཉམ་དུ་བཏོན་པ་རེད། དེ་ནས། དེ་ནས། སླར་ཡང་། སླར་ཡང་། གླང་ཕྲུག་ར་ཀ། གླང་ཕྲུག་ར་ཀ། དགའ་པོའི་ངང་ནས། དགའ་པོའི་ངང་ནས། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། གཡོ་འགུལ་བྱས་པ་ན། གཡོ་འགུལ་བྱས་པ་ན། ཕྱེ་མ་ལེབ། ཕྱེ་མ་ལེབ། མེ་ལེ་ཡིས། མེ་ལེ་ཡིས། ར་ཀ་ཁྱེད་རང་། ར་ཀ་ཁྱེད་རང་། ག་དུས་ཡིན་ཡང་། ག་དུས་ཡིན་ཡང་། དུས་གཅིག་ལ། དུས་གཅིག་ལ། ལས་ཀ་གཅིག་ལས་ཀ་གཅིག་བྱེད་དགོས། བྱེད་དགོས། ཡང་ན། ཡང་ན། ཁྱེད་རང་། ཁྱེད་རང་། ཤིང་སྡོང་། ཤིང་སྡོང་། གཡོ་འགུལ་གཏོང་། གཡོ་འགུལ་གཏོང་། དེ་མིན་ན། དེ་མིན་ན། དེ་མ་ཡིན་ན། དེ་མ་ཡིན་ན། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ས་ལ་ཟགས་པ་རྣམས། ས་ལ་ཟགས་པ་རྣམས། སྒྲུག་སྒྲུག་སྒྲུག་ཅེས་སྨྲས་པ་རེད། ཅེས་སྨྲས་པ་རེད། གླང་ཕྲུག་ག་རེ། གླང་ཕྲུག་ག་རེ། ལགས་སོ། ལགས་སོ། ཁྱེད་རང་གིས། ཁྱེད་རང་གིས། བཤད་པ་རྣམས། བཤད་པ་ རྣམས། བདེན་པ་རེད། བདེན་པ་རེད། ཅེས་བཤད། ཅེས་བཤད། དེ་ནས། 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 ཁོ་ས་ལ་ཟགས་པའི། ཁོ་ས་ལ་ཟགས་པའི། འབྲས་བུ་རྣམས། འབྲས་བུ་རྣམས། ཟ་གིན་བསྡད་པ་རེད། ཟ་གིན་བསྡད་པ་རེད། ཨོ་ཞེད་སྣང་ཚ་པོ་འདུག་ད། ཡ་ཡ། འོ་ད་སློབ་ཚན་ང་ཚོ་ཀློག་ཚར་སོང་ཨ། ལགས་ལགས། འོ་དེ་རེད། ད་སློབ་ཚན་ཐོག་ལ་ཡ་འགྲེལ་བཤད་ཏོག་ཙམ་རྒྱག་ཡིན། ད་ད་འདྲ་ག་རེ་རེད་ཟེར་ན། ཕྱེ་མ་ལེབ་ཀྱིས་གླང་ཕྲུག་ལ་ཕན་བཏགས་པ་ཟེར། འོ་དེ་རེད། ལགས། ད་ཕྱེ་མ་ལེབ་ཟེར་ཡ་དེ་འདི་རེད། མཐོང་གི་འདུག་ཨ། ཕྱེ་མ་ལེབ་མཐོང་གི་འདུག་མཐོང་མི་འདུག་མཐོང་གི་འདུག་རྒན་ལགས། མཐོང་གི་འདུག་འོ། ཕྱེ་མ་ལེབ་ཟེར་འདི་རེད། འདིའི་མིང་ལ་ང་ཚོ་གི་ད་ཁོ་རང་རི་མོ་བྲིས་ཀྱི་མ་གཏོགས་ཀྱི་ཡང་མིང་ཆོ་འདི་འདྲས་ཡོད་མ་རེད་བ། ཕྱེ་མ་ལེབ། ཕྱེ་མ་ལེབ་ཁྱོད་ཚོ་ཧ་གོ་གི་རེད་བ། ལགས་ལགས། ཧ་གོ་གི། འོ་དེ་རེད། ད་ཁོ་རི་མོ་བྲིས་བཞག་དུས་ཡང་སྤུ་གུ་དེ་ཚོ་ལ་ཡང་སྙིང་རྗེ་མོ་ཅིག་བྲིས་བཞག་དུས་ཨ་ནི། ཁོ་དཀྱིལ་ལ་ཡང་མི་ཡོད་རྒྱུ་འདི་འདྲས་བྲིས་འདུག་ཨ། ཕྱེ་མ་ལེབ་ཟེར་དེ་རེད། ཕྱེ་མ་གིས་གླང་ཕྲུག་ལ་ཡ། གླང་ཕྲུག་ཟེར་དུས་གླང་ཆེན་གྱི་ཕྲུ་གུ་ལ་ཡ། ཕན་བཏགས་པ། ད་ཕན་ཐོགས་བྱས་པ་ཟེར་བ་རེད། སློབ་ཚན་གྱི་མིང་དེ་རེད། ད་ཉིན་ཞིག་མི་ལི་ཞེས་པའི། ད་འདི་གི་ཉི་མ་གཅིག་ལ་ཡ། ཕྱེ་མ་ལེབ་འདིའི་མིང་ལ་ཡ་མི་ལི་ལབ་པ་རེད། མི་ལི། ད་འདི་དབྱིན་ཇི་སྐད་ཡིན་ན་འདྲ། ད་གང་ཡིན་མི་ཤེས། ད་ཁོ་རང་སྒྲུང་ཚུར་བསྒྱུར་རུང་རེད་བ། ལགས་ལགས། མི་ལི། མི་ལི་ཟེར་དུས་ལ་དབྱིན་ཇི་སྐད་རེད། ག་རེ་རེད། ཧ་གོ་མ། དབྱིན་ཇི་སྐད་རེད། མི་ལི་ཟེར་ན་ག་རེ་ཟེར་བ་རེད། དབྱིན་ཇི་སྐད་མ་རེད། མ་རེད། མ་ལི། མི་ལི་ཞེས་པ། ཨ་དེ་རེད། ཞེས་པའི་ཕྱེ་མ་ལེབ་ཅིག་དང་། འོ་ཁོ་མིང་ག་རེ་ཟེར། ཕྱེ་མ་ལེབ་འདིའི་མིང་རེད་ད། མི་ལི་ཞེས་པ་འདི་ཕྱེ་མ་ལེབ་ཀྱི་མིང་རེད་ད། ཕྱེ་མ་ལེབ་འདིའི་མིང་ལ་ཡ་ག་རེ་ལབ་དགོས་རེད་ཟེར་ན་མི་ལི་ཟེར་བ་རེད། ཨ་ལེ་ལགས། ད་ཕལ་ཆེར་རྒྱ་གར་གྱི་མིང་རྒྱུ་མིན་འགྲོ། ར་ཁ་ཟེར་གྱི་འདུག་ལགས། ར་ཁ་ཞེས་པའི་གླང་ཕྲུག་ཅིག་ད་གླང་ཕྲུག་འདིའི་མིང་ལ་ཡ་ར་ཁ་ཟེར་བ་རེད། ར་ཁ་ཞེས། གླང་ཕྲུག་གླང་ཕྲུག་ཅིག་འོ། ར་ཁ་ཞེས་པའི་གླང་ཕྲུག་ཅིག་ད་གླང་ཕྲུག་འདིའི་མིང་ལ་གླང་ཕྲུག་ཟེར་དུས་ལ་ཕ་ར་བཏགས་ཕྲ་ཕྲུ་ག་ཕྲུག་ག་ལ་བཏགས་གླ་ང་གླང་ཟེར་དུས་གླང་ཆེན། གླང་ཆེན་བྱས། ཕ་ར་བཏགས་ཕྲ་ཕྲུ་ག་ཕྲུག་གླང་ཆེན་གྱི་ཕྲུ་གུ་བྱས། ད་མིང་མཉམ་དུ་བསྡུས་ནས་ཉུང་ཉུང་བཟོ་དུས་ལ་ག་རེ་རེད། གླང་ཕྲུག་ཟེར་ལབ་རེད། འོ་དེ་ལབ་རེད། དཔེར་ན་ང་ཚོ་ལ་ཡ་ཁྱིའི་ཕྲུ་གུ་ཡིན་ན་ཁྱི་ཕྲུག་ཟེར་འདྲ། འོ་དེ་འདྲ་ལབ་རེད་བ། འོ་དེ་ནང་བཞིན་གྱི་མིང་དེ་ཉུང་ཉུང་བཏང་དུས་ལ་ཡ་གླང་ཕྲུག་ཡང་མིང་མང་པོ་ཡིན་ན་གླང་ཆེན་གྱི་ཕྲུ་གུ། གཅིག་ལྡུམ་རའི་ནང་ལ། ད་ལྡུམ་ར་ཟེར་དུས་ག་རེ་ཟེར་ཡོད་རེད། མེ་ཏོག་ལྡུམ་ར་ཟེར་དུས་ལ། མིས་བཟོས་པ། མིས་བཟོ་རྒྱུ་རེད་ད་ལྡུམ་ར། རེད། ལགས་སོ་ལགས་སོ། མིས་བཟོས་པའི་གི། ད་ཡིག་འདི་མཐོང་གི་འདུག་ཨ། ལགས་སོ། ལྡུམ་ར། ཆེན་ལྡུམ་ར་མིས་བཟོས་པའི་མེ་ཏོག་དང་། ད་འདི་ཡི་གེ་འདི་ནག་པོ་བཟོས་ན་ཡག་ས་རེད། ཡ། མིས་བཟོས་པའི། མཐོང་གི་འདུག་ཡི་གེ་མཐོང་གི་འདུག་ཁྱོད་ཚོ། མཐོང་གི་འདུག་རྒན་ལགས། ཡོད་མཐོང་གི་འདུག་རྒན་ལགས། ཡིན་ན་འདྲ་རྒན་ལགས་ཡིན། ཏིས་འགག་གི་འདུག་ཧོ་ང་ཚ། ཏིས་འགག་གི་འདུག་ཨ། ད་ལན་དེ་ཏིས་ཅིག་སྐྱོ་པོ་འདྲ་ཤག་ད་ལྡུམ་ར་ཟེར་དུས་ལ་མིས་བཟོས་པའི་མིས་བཟོ་རྒྱུ་དེ་འདྲ་རེད། ད་མིས་བཟོ་རྒྱུ་མིན་རྒྱུ་གི་ཡང་ལུང་པ་ཁ་ཤས་ལ་ཡ་མེ་ཏོག་སྐྱེས་པའི་སྐྱིད་པོ་དེ་འདྲ་ཡོད་རེད་བ། ལགས་ལགས། འོ་དེ་ཚོ་ལ་ཡ་ལྡུམ་ར་ཟེར་གི་མ་རེད། ད་ལྡུམ་ར་ཟེར་དུས་ལ་མེ་ཏོག་ལྡུམ་ར་ཟེར་གི་ཡོད་ན། ཨ་ནི་མིས་བཟོས་པའི་གི་མེ་ཏོག་མང་པོ་ཡོད་པ་དེ་འདྲས་གཅིག་ལ་ཨ་ནི་མེ་ཏོག་ལྡུམ་ར་ཟེར་གི་རེད། ད་འདི་འདུག་ཨ། ཁོ་རང་ལྡུམ་ར་ཟེར་དུས་ལ་ཡ་འགྲེལ་བཤད་འདི་རེད། མིས་བཟོས་པའི་མེ་ཏོག་དང་། སྔོ་ཚལ་ཟེར་འདུག་ཨ། སྔོ་ཚལ་ཟེར་འདི། ཡ་འདུག་ལགས། སྔོ་ཚལ་ཟེར། སྔོ་ཚལ་ཟེར་དུས་ལ་ཨ་ནི་སྔོ་ཚལ་གྱི་ཚོད་མ་ཟེར་དུས་ག་རེ་ཟེར་བ་རེད་ང་ཚོ། ཁ་ལག་བཟོ་ཡག་གི། སྔོ་རེད། ཁ་ལག་བཟོ་ཡག་གི་ཚོད་མ་མང་པོ་ཡོད་རེད་བ། ལགས། སྔོ་ཚལ་རིགས་དེ་ཡང་སྔོ་ཚལ། འོ་དེ་འདྲས་ཀྱི་འདེབས་སའི་གི་ད་ར་བ་འདྲ་ཅིག་ལ། ར་བ་ཟེར་དུས་ཧ་གོ་འདུག་ཁྱོད་ཚོ། དེ་ཡི་གེ་དེ་ར་ལ་འདྲ་ཟེར་ན་དེ་ཡི་གེ་དེ་ཞིང་ཁ་འདྲ་ཟེར་ན་རེད་བ་ད། འོ་ཞིང་ཁ་འདྲ། འོ་དེ་འདྲས་ལ་ག་རེ་ཟེར་བ་རེད་ཟེར་སོང་ན། ལྡུམ་ར་ལབ་པ་རེད། མེ་ཏོག་ལྡུམ་ར་ཟེར་ན་མིའི་གི་ཨ་ནི་རྐང་བཙུགས་ཀྱི་ཨ་ནི་མེ་ཏོག་མང་པོ་བཏབ་ནས་བཟོ་རྒྱུ་དེ་ལ་མེ་ཏོག་ལྡུམ་ར་རེད། སྔོ་ཚལ་ལྡུམ་ར་ཟེར་ན་ས་ང་བཏགས་སྔ་ན་རོ་སྔོ། ཚ་ན་རོ་ཚོ་ད་ཚལ། སྔོ་ཚལ། སྔོ་ཚལ་ལྡུམ་ར་ཟེར་སོང་ན། འདི་འདྲ་བཞིན་མཐོང་གི་འདུག་ཨེ། མཐོང་གི་འདུག་དེ་ཡི་གེ་དེ་མ་མཐོང་ཆགས་སོང་། སྔོ་ཚལ་ལྡུམ་ར་ཟེར་དེ་མ་མཐོང་པ་ཆགས་སོང་། སྔོ་ཚལ་ཟེར་དེ་སྔོ་དང་ཚོད་མ་སོགས་རེད་བ། ཚོད་མ་ཟེར་དུས་ང་ལོ་པད་ཚལ་དང་འདྲ་མི་འདྲ་ཡོད་རེད་བ། ཟ་ཡག་ལ་ཕུག་དང་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲས་ཀྱི་འདེབས་ས་ཞིང་ཁ་འདྲ་ཅིག་ཡག་པོ་ཅིག་བཟོ་བ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན། ལྡུམ་ར་ལབ་དགོས་རེད། ཚལ་ཞིང་ལབ་རེད། སྔོ་ཚལ་ལྡུམ་ར་ལབ་དགོས་རེད། ལགས་ལགས། འོ་དེ་འདྲ་ཞིག་ལྡུམ་ར་ཟེར་དུས་དེ་འདྲ་ཟེར། ཁྱོད་ཚོ་ཧ་གོ་སོང་ཡ། ད་ལྟ་སྤུ་གུ་ཚང་མས་ཧ་གོ་སོང་གོ་མ་སོང་། གོ་སོང་ཟེར་ལ། ཡ་ཡ། ཁྱོད་ཚོ་ཧ་མ་གོ་ན་གོ་མ་སོང་ཟེར་ལ་ཨ། ད་ལྟ་གཙོ་ཆེ་ཤོས་ལ་ཡ་ལྡུམ་ར་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ང་ཚོ་མིས་བཟོས་བཞག་རྒྱུ་གི་ཨ་ནི་མེ་ཏོག་མང་པོ་བཏབ་རྒྱུ་དེ་ལ་མེ་ཏོག་གི་ལྡུམ་ར་ཟེར་བ་རེད། ལགས་སོ་གི། ཡང་མིས་བཟོས་ནས་ཤིང་འདྲ་མི་འདྲ་བཏབ་ནས་ཤིང་རེད་བ། ཤིང་ལ་ཡང་སྣ་ཁ་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲས་བཏབ་བཟོས་བཞག་ན་ཡང་སྐྱེད་ཚལ་གྱི་ལྡུམ་ར་ཟེར་ཡང་འདྲ། ད་ལྡུམ་ར་མང་པོ་ཡོད་རེད། འོ་དེ་ཡིན་དུས་ལ་ཡ་ད་ལྟ་ག་རེ་གླང་ཆེན་དེ་དང་ཕྱེ་མ་ལེབ་གཉིས་མིས་བཟོས་པའི་ལྡུམ་ར་གཅིག་ནང་ལ་རྩེད་མོ་རྩེ་གི་འདུག་ད་ལྡུམ་ར་དེའི་ནང་ལ་མེ་ཏོག་འདུག་ཏཱ་ལའི་གི་སྡོང་པོ་འདུག་འོ་དེ་འདྲའི་འདྲ་མི་འདྲ་འདུག་དེ་འདུག་དེ་བྱས། ད་དེ་ནས་སྐབས་དེར་ར་ཁེ་ཟེར་དུས་ལ། ར་ཁེ་ཟེར་དུས་གླང་ཕྲུག་གི་མིང་ཡིན་པ། གླང་ཆེན་གྱི་ཕྲུ་གུའི་མིང་། ལགས་སོ། ཏཱ་ལའི་སྡོང་པོ་ཞིག་གཡོ་འགུལ་བཏང་བ་དང་། གཡོ་འགུལ་ཟེར་དུས་ལ་ཕར་ཚུར་འགུལ་སྐྱོད་བཏང་རེད། འགུལ་སྐྱོད། འགུལ་སྐྱོད་བཏང་རེད་ཟེར་བ་རེད། ད་ཏཱ་ལའི་སྡོང་པོ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། ད་དགོངས་དག་ངས་མང་པོ་ཅིག་འགུལ་སྐྱོད་གཏོང་དགོས་འདུག་ཏཱ་ལའི་སྡོང་པོ་ཟེར་ན། དེ་ཡ་ད། ཡི་གེ་ནི་དེ་རིང་ཡག་པོ་མཐོང་ས་མ་རེད་ཁྱོད་ཚོ། ཏཱ་ལའི་སྡོང་པོ་ཟེར་ན། ཡི་གེ་དེ་ག་པར་བཞག་དགོས་ས་རེད། འོ་འདི་རེད། ཏཱ་ལའི་སྡོང་པོ་ཟེར་ན་ཤིང་བེ་ཏའི་སྡོང་པོ་ཟེར་བ་རེད། གླང་ཆེན་འདི་སྒང་ལ་བཞག་ན། གླང་ཆེན་འདི་སྒང་ལ་བཞག་ན་མཐོང་ན། ཡ། ད་མཐོང་འདུག་ཨེ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་རྒན་ལགས། མཐོང་འདུག་འགྲིག་འདུག་འགྲིག་འདུག་རྒན་ལགས། ད་ཏོག་ཙམ་མ་ཚད་ཏོག་ཙམ་རྒན་དེ་རིང་འགག་བསྡད་ཀྱི་འདུག་ཏོག་ཙམ་འགག་བསྡད་ཀྱི་འདུག་ཨོ། ཡ་ད་ཏོག་ཙམ་སོང་ཨ། ལགས། ད་ཏཱ་ལའི་སྡོང་། ཏཱ་ལའི་སྡོང་པོ་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན། ཤིང་བེ་ཏའི་སྡོང་པོ་ཟེར། ཤིང་བེ་ཏའི་སྡོང་པོ་ཟེར་དུས་ལ་ག་རེ་ལབ་པ་རེད། ཤིང་བེ་ཏའི་ཟེར་དུས་ལ་ནམ་རྒྱུན་ལ་ཡ་ང་ཚོ་ཀོ་ཀོ་ནཊ་ཡོད་པ། ཀོ་ཀོ་ནཊ་རྒྱ་གར་ནང་ལ་ཀོ་ཀོ་ནཊ་ཧ་གོ་ཡོད་ཨེ། ཧ་གོ་ཡོད། ཆུ་བཏུང་ཡ་གཅིག་ཡོད་པ། བ་འདྲ་བོ་ཡོད། དེ་ཧ་གོ་ཡོད། ཆུ་བཏུང་ཡ་དེ་ཧ་གོ་ཡོད། ཁྱོད་ཚོ་ཆུ་བཏུང་ཡ་དེ་ཧ་གོ་ཡོད། ཀོ་ཀོ་ནཊ་ཟེར། ཧ་གོ་ཡོད་གོ་མེད། ལགས། ཧ་གོ་ཡོད། ཚང་མས་ཧ་གོ་ཡོད། ཨིན་ཇི་སྐད་ལ་ག་རེ་ལབ་རེད་དེ། ཨིན་ཇི་སྐད་ལ་ལབ་ཡོད་རེད། ཀོ་ཀོ་ནཊ་ལབ་ཡོད་རེད། ག་འདྲ་ས། ཀོ་ཀོ་ནཊ་ལབ་ཡོད་རེད། ནེ་ལེ་ན་ཀོ་ཀོ་སི་ནཊ་ལབ་ཡོད་རེད། ཀོ་ཀོ་ནཊ་ལབ་དགོས་ཟེར་ད། ཨིན་ཇི་ཁྱེད་ཚོས་ཧ་གོ་སོང་ངས། ཤིང་བེ་ཏའི་ཟེར་དེ་ཧ་གོ་སོང་ངས། རེད་དགེ་ཤེས། བསྟན་འཛིན་མཁྱེན་བརྩེ། ཧ་གོ་སོང་། ཨོ་ཡ། ཧ་མ་གོ་ན་ཧ་གོ་མ་སོང་ཟེར་ལ་ཨ། ཤིང་བེ་ཏའི་སྡོང་པོ་ཟེར་དེ་ཀོ་ཀོ་ནཊ་ཊི་གི། བེ་ཏའི་སྡོང་པོ། ཨང་བེ་ཏའི་སྡོང་པོ་ཟེར་བ། བེ་ཏའི་སྡོང་པོ་ཟེར་བ་རེད། ད་འདི་ཁོ་རང་གི་ཡག་པོ་རི་མོ་འདི་ཡག་པོ་བྲིས་མི་འདུག་ཨ། ཨོ་དེ་ཟེར་བ་རེད། ད་ཁོ་ག་རེ་རེད། ཤིང་ཏཱ་ལའི་སྡོང་པོ་ཞིག་གཡོ་འགུལ་བཏང་བ་དང་ཟེར། ཁོ་ད་ཕར་འགུལ་ཚུར་འགུལ་བྱེད་རེད་ཟེར། གླང་ཕྲུག་དེ་གི་སྣ་ཁུག་གི་ད་འགུལ་འདུག་ཨ། ཆང་ཁུག་མཉམ་དུ་ཏཱ་ལའི་འབྲས་བུ་ཟེར་དུས་ལ་ཏཱ་ལའི་འབྲས་བུ་ག་རེ་རེད། བེ་ཏ། ད་བེ་ཏ་ཟེར་ཆུ་དེ་རེད་བ། ཨོ་བེ་ཏ་ཟེར་ཀོ་ཀོ་ནཊ། ཀོ་ཀོ་ནཊ་ཟེར་བ་ར། ལའོ། འབྲས་བུ་ཞིག་ས་ལ་ཟགས་པ་རྣམས་འཛིན་རྒྱུའི་ཐབས་ཤེས་བྱས་པ་རེད། ཁོ་ག་རེ་རེད། གླང་ཕྲུག་གིས་ག་རེ་བསམ་བློ་བཏང་བསྡད་རེད་ཟེར་ན། ཤིང་སྡོང་དེ་ཕར་འགུལ་ཚུར་འགུལ་བྱས་ན་ཨ་ནི་སྒང་གི་ཀོ་ཀོ་ནཊ་དེ་མར་ཟག་གི་རེད་བསམ། ཟག་སོང་ན་ཨ་ནི་ཁོ་རང་གིས་དེ་འཇུས་ནས་ཟ་དགོས་བསམ་ཐབས་ཤེས་བཏང་རེད། ད་ཁོ་འགུལ་ནས། ལའོ་ལགས། འོ་དེ་འདྲ་བྱས་འདི། ས་ལ་ཟགས་པ་རྣམས་འཛིན་རྒྱུའི་ཐབས་ཤེས་བྱས་པ་རེད། དེ་གཅིག་བྱས། ནས། དེ་དང་ཕྱོགས་མཚུངས་ཕྱེ་མ་ལེབ་ཀྱང་། ལྡུམ་རའི་ནང་གི་མེ་ཏོག་སྦྲང་རྩིའི་རོ་བཅུད་ལེན་རྒྱུར་བྲེལ་བའི་ངང་ནས། དེ་ག་ནང་བཞིན་གྱི་ཕྱེ་མ་ལེབ་དེ་ཡང་ཟེར་འདི། ད་ག་རེ་བྱེད་དགོས་རེད་ཟེར་ན། ཕྱེ་མ་ལེབ་དེ་ལྡུམ་རའི་ནང་གི་མེ་ཏོག་སྦྲང་རྩིའི་རོ་བཅུད། ཨ་ལས་སྦྲང་རྩི། ང་ཚོ་ག་རེ་རེད་ཟེར་ན། ཕྱེ་མ་ལེབ་ཀྱིས་ག་རེ་བྱེད་དགོས་རེད། ཕྱེ་མ་ལེབ་ཀྱིས་མེ་ཏོག་གི་བཅུད་ཆ་ཚང་ལེན་འགྲོ་དགོས་རེད་བ། མེ་ཏོག་གི་རོ་བཅུད། ལེན་གི་རེད་ལེན་གི་མ་རེད། ལེན་གི་རེད། ཨོ། བབས་ནས་ཅིག་མེ་ཏོག་དེ་ཚོ་གང་བབས་ནས་ཅིག་ཅིག་འགྲོ་ཨང་། དེ་རེད། བྲེལ་བའི་ངང་ནས་ཟེར་དུས་བྲེལ་འཚུབ་ལངས་ནས་རེད་བ། ངང་ནས་བསྡད་ཡོད་ཟེར། ཁོ་རང་གི་ད་ལས་ཀ་དེ་ཁོ་རང་གི་ལས་ཀ་ག་རེ་རེད་ཟེར་ན། མེ་ཏོག་ནང་ལ་མར་བབས་ནས་མེ་ཏོག་གི་ཨ་ནི་རོ་བཅུད་དེ་ཚོ་ལེན་ཡག་གི་དཔེ་བྲེལ་འཚུབ་བྱས་ནས་བསྡད་ཡོད་རེད་ཟེར་བ་རེད། ལགས་ལགས། ད་གླང་ཕྲུག་ག་རེ་བྱེད་བསྡད་ཡོད་རེད་ཟེར་ན། གླང་ཕྲུག་ར་ཀའི་ཏཱ་ལའི་འབྲས་བུ། ད་ཁོ་སྐད་རྒྱག་གི་ཡོད། ད་གཞས་བཏང་ནས་འདི་ནི་མ། ལགས། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ་ཟེར་ད་ཀོ་ཀོ་ནཊ་ལབ་ར། ཏཱ་ལའི་འབྲས་བུ། ང་ཏཱ་ལའི་འབྲས་བུ་ལ་དགའ་བོ་ཡོད་ཟེར། ད་ཁོ་ད་ནི་སྒུག་སྒུག་དུས་གཅིག་རག་གི་མ་རེད། ཡ། ང་ཏཱ་ལའི་འབྲས་བུ་གཅིག་སྤྲད་དང་ཟེར། ཁོ་སྤྲད་རོགས་གྱིས་ཟེར་བ་རེད། ལགས་ལགས། ང་ལ་ཏཱ་ལའི་འབྲས་བུ་གཉིས་སྤྲད་དང་ཟེར། ད་གཅིག་སྤྲད་རོགས་གྱིས། གཉིས་སྤྲད་རོགས་གྱིས། ཨ་ནི་གཞས་གཏོང་གིན་བསྡད་པ་རེད། ད་ཁོ་གཞས་གཏོང་བསྡད་རེད། ལགས་ལགས། འོ་དེ་རེད། ད་དེ་འོག་ལ་ཡ་མཆན་གཅིག་འདུག་བ། སྦྲང་རྩི་ཟེར་དུས་ལ། སྦྲང་མའི་མེ་ཏོག་གི་ཟིལ་མངར་ནས་བླངས་པའི། བླངས་ནས་བསགས་པའི་རོ་མངར་བའི་རྫས། ག་རེ་ཟེར་བ་རེད་ཟེར་ན། འདི་སྦྲང་མ་རེད་བ། སྦྲང་མ། ཕྱེ་མ་ལེབ་ཟེར་ན་འདྲ། སྦྲང་མ་ཟེར་བ་ན། སྤྱིར་བཏང་ག་རེ་རེད་ཟེར་ན། སྦྲང་རྩི་ཟེར་དུས། སྦྲང་མ་ལ་ཡང་ཧ་གོ་ར། སྦྲང་མ་ལེབ། སྦྲང་མ་ཧ་གོ་ར། ལའོ་སྦྲང་རྩི། སྦྲང་མ་ཟེར་དུས་ག་འདྲས་ཅིག་ཡོད་རེད། སེམས་ཅན་ག་འདྲས་ཅིག་ཡོད་རེད། ཡང་འབུ་ཅིག་འབུ་ཆུང་ཆུང་ཅིག་ཡོད་རེད་བ། འབུ་ཅིག་ཡོད་རེད། འབུ་ཅིག་རེད་ད། རེད་རེད་རེད། ང་ཚོ་སྦྲང་རྩི་ལ་ཡ་ག་རེ་ལབ་རེད། སྦྲང་རྩི་ལ་ག་རེ་ལབ་རེད། ཨིན་ཇིའི་ག་རེ་ལབ་རེད། ཧ་ནི་ལབ་གི་འདུག་བ། ཧ་ནི། ཨོ་ཧ་ནི་ལབ་གི་འདུག་ཧ་ནི། ཧ་ནི་དེ་འབུ་ག་འདྲས་ཅིག་གིས་བསགས་ཡོད་རེད། འབུ་སྦྲང་མ། ཨོ་སྦྲང་མ་རེད། དེ་མིང་ལ་སྦྲང་མ་ལབ་དགོས་རེད་ད། སྦྲང་མ་ལ། སྦྲང་མ་ཚོས་བསགས་ཡོད་རེད། སྦྲང་འབུ་ཟེར་ནས། ཨོ། དེ་གིས་བསགས་ཤོག་ཅོག་དེ་ལ་སྦྲང་རྩི་ལབ་དགོས་རེད། ལགས། སྦྲང་མས་བསགས་པའི་གི་ཨ་ནི་མངར་མོ་དེ་ལ་སྦྲང་རྩི་ལབ་དགོས་རེད། ལགས་ལགས། ད་ཡང་སྦྲང་མ་དང་ད་ལྟ་དེ་ཁྱོད་ཚོ་ག་རེ་རེད། ཕྱེ་མ་ལེབ་གཉིས་ནོར་རུང་ད། འདི་ལགས། ཕྱེ་མ་ལེབ་རེད། ད་སྦྲང་མ་ཟེར་དུས་ལ་ཡང་སྦྲང་རྩི་བཙོང་མཁན་ཅིག་ཡོད་རེད་བ། ལགས་ལགས། དེ་ལ་ཡང་སྦྲང་མ་ལབ་རེད་འདི། སྦྲང་མའི་མེ་ཏོག་གི་ཟིལ་མངར་ཟེར་དུས་ལ། མེ་ཏོག་ནང་ལ་གི་ནང་ལོགས་ལ་བླངས་བཞག་ཆོག་གི་མངར་མོ་དེ་ཚོ་བསགས་པ་དེ་འདྲ་ཅིག་ལ་སྦྲང་རྩི་ཟེར་བ་རེད། འོ་དེ་རེད། སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ་རེད། ད་ག་རེ་བྱས་ནས་གད་མོ་ཤོར་བ་རེད་ཟེར་ན། གླང་ཕྲུག་གིས་གཞས་བཏང་རེད་བ། ལགས་ལགས། ང་ཏཱ་ལའི་འབྲས་བུ་གཅིག་སྤྲད་རོགས། གཉིས་སྤྲད་རོགས་ཟེར་གཞས་བཏང་གི་བསྡད་དུས་ཨ་ནི། ཕྱེ་མ་ལེབ་དེ་གད་མོ་ཤོར་བ་རེད། གློ་བུར་དུ་ཟེར་དུས་ག་རེ་ཟེར་བ་རེད། གློ་བུར་ཟེར་ན་ག་རེ་ཟེར་བ་རེད། ཧོབ་ཀ་ལ། ཨོ་ཧོབ་ཙེ་ཁ་ལ། ག་རེ་བྱས་ཡོད་རེད་ཟེར་ན། ཏཱ་ལའི་འབྲས་བུ་ཞིག་ཀོ་ཀོ་ནཊ་གཅིག་གླང་ཕྲུག་ར་ཀའི་སྣ་བུག་ནང་འཛུལ་ཡོད་རེད། ཧོབ་ཙེ་ཁ་གཅིག་ལྷུང་དུས་ལ་ཁོ་སྣ་ཁུག་ལ་འཛུལ་སོང་རེད་ཟེར་བ་རེད་འདི། ཨོ་ཡ། ད་ཁོ་འདི་ནས་མར་འཛུལ་རེད་དོ། ཁོ་འཛུལ་སོང་རེད་དོ། ཨོ་དེ་རེད། ད་གླང་ཕྲུག་ར་གིས་ཕུ་བརྒྱབ་ནས། ད་སྣ་ཁུག་ནང་ནས་ཕུ་བརྒྱབ་ནས། ཨ་ནི་ཏཱ་ལའི་འབྲས་བུ་དེ་གཏོང་རྒྱུའི་ཐབས་ཤེས་བྱས་པ་རེད། ད་མ་སྣ་ཁུག་ནང་ནས་ཕུ་བརྒྱབ་ནས་ཕར་ཕུ་བརྒྱབ་ནས་ཕྱི་ལོགས་ལ་ཡ། ཏཱ་ལའི་འབྲས་བུ་དེ་ཕར་གཏོང་ཡག་གི་ཐབས་ཤེས་ལན་མང་པོ་བྱས། ཐེངས་མ་མང་པོ་བྱས། ཡིན་ན་ཡང་ཁོ་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་ལ་ཡ་ཕྱེ་མ་ལེབ་ལ་ཁོ་ག་རེ་ལབ་རེད། ད་ང་ཆུ་ག་འདྲ་སེ་བཏུང་དགོས་རེད། ད་སྣ་ཁུག་གི། གླང་ཆེན་གྱིས་ཆུ་བཏུང་དུས་སྣ་ཁུག་འདི་བཏུང་དགོས་ར་འདི། ལགས་ལགས། ད་ཁོ་སྣ་ཁུག་ལ་ཡ་ཀོ་ཀོ་ནཊ་འཛུལ་སོང་། ད་ཀོ་ཀོ་ནཊ་འཛུལ་སོང་དུས་ད་ཁོ་ག་རེ་ལབ་ཡོད་རེད། ད་ང་ཆུ་ག་འདྲས་བཏུང་དགོས་རེད་ཟེར་འདི་ད་མིག་ཆུ་བཏང་གི་འདུག་བ། ཆུ་ག་འདྲས་བཏུང་དགོས་རེད་ཅེས་སྐད་ཅོར་བརྒྱབ་པ་རེད། སྐད་ཅོར་ཟེར་ནས་སྐད་ཚ་པོ་བརྒྱབ་པ་རེད། ད་ང་ཆུ་ག་འདྲས་བཏུང་དགོས་རེད་ཟེར་ལབ་རེད། འོ་དེ་འདྲས་རེད། ད་ཕྱེ་མ་ལེབ། ཕྱེ་མ་ལེབ་མི་ལི་ཡིས། ད་ཕྱེ་མ་ལེབ་ཀྱི་མིང་རེད། ད་མི་ལི་ཡིས། ར་ཁ་གླང་ཆེན་རྩི་ཤིང་གི་འགྲམ་དུ་ཁྲིད་ཕྱིན་པ་དང་། ད་ཤིང་མང་པོ་ཅིག་ཡོད་ས་ཕར་ཁྲིད་པ་རེད། ལགས། ད་ཁོ་ག་རེ་རེད། སྣ་ཁུག་ནང་ལ་ཀོ་ཀོ་ནཊ་གི་སྡོང་པོ་དེ་ཡོད་རེད་ད། ལགས། འོ་དེ་ཡོད་རེད། ཨ་ནི་མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་དེ་ཚོ། ད་མེ་ཏོག་སེར་པོ་མང་པོ་འདུག་ཨ། འདུག་འདུག་འོ་རྩི་ཤིང་དེ་ཚོ་གི་དྲི་མ་སྣོམ་དུ་བཅུག་པ་རེད། སྣ་ཁུག་གི། ད་དྲི་མ་སྣོམ་དུས་སྣ་ཁུག་གིས་སྣོམ་གི་རེད་བ། ཁས་སྣོམ་གི་མ་རེད་བ། ལགས། ད་ག་རེ་བྱས་ནས་སྣོམ་བཅུག་དགོས་རེད་ཟེར་ན། ཁོའི་སྣ་ཁུག་ནང་ལ་ཀོ་ཀོ་ནཊ་གི་སྡོང་པོ་ཟག་ཡོད་རེད་བ། དེ་རེད། ལགས་ལགས། འོ་དེ་བྱས་ནས་ཨ་ནི་ཁོ་ལ་ཡ་སྣ་ཁུག་ནང་ལ་ཡ་དྲི་མ་སྣོམ་བཅུག་རེད། སྣོམ་བཅུག་པ་རེད། དེ་རེད། མེ་ཏོག་གི་ཟེའུ་འབྲུ། དྲི་མ་སྣོམ་པའི་རྗེས། ད་མེ་ཏོག་གི་ཟེའུ་འབྲུ་དེ་ཚོ་གི། ཟེའུ་འབྲུ་ཟེར་དུས་མེ་ཏོག་ནང་ལོགས་ལ་ཡ། ད་འདི་ཚོ་མཐོང་ས་མ་རེད། མེ་ཏོག་ནང་ལོགས་ལ་ཡ། ཡང་རྡོག་རྡོག་འགའ་རེད། དེ་ཚོ་ལ་ཡ་ཟེའུ་འབྲུ་ལབ་རེད། ཟེའུ་འབྲུ་རེད། མེ་ཏོག་གི་ཟེའུ་འབྲུ་ཟེར་ན་ག་རེ་ལབ་རེད། ཁྱོད་ཚོ་ཧ་གོ་གི་ཡོད། མེ་ཏོག་ཟེའུ་འབྲུ་གི་ཡང་མེ་ཏོག་ཅིག་ཡོད་རེད་བ། དེ་ཟེའུ་འབྲུ་ཟེར་ན་ཆུང་ཆུང་ཡོད་རེད་བ། ང་ནེ་དར་ལན་ད་རང་སྟའིཕ་མོ་ར་གིར་སོང་། མེ་ཏོག་གི་ཟེའུ་འབྲུ་ཟེར་ན་ཧ་གོ་ཡོད་ཀྱི་འདུག་གས། ཧ་གོ་གི་ཡོད་གི་ལ། མེ་ཏོག་གི་ཟེའུ་འབྲུ་ཟེར་ན་ག་འདྲ་ཞིག་ཡོད་རེད། ནང་ལ་སོན་གྱི་གི་རེད། སོན་འདྲ་བོ་ཅིག་འབྲི་ཡོད། ད་དེ་ཞིང་ཁ་རེད་རེད། དཔེར་ན་མེ་ཏོག་འདི་འདྲ་འདྲ་ཅིག་ཡོད་ན། མེ་ཏོག་དཀྱིལ་ལ་ཡ་སྤུ་འདྲ་བོ་འདི་འདྲ་ཞིག་ཡ་རྡོག་རྡོག་འགའ་ཆགས་སྡོད་རྒྱུ་ཅིག་ཡོད་རེད་བ། ལགས། འོ་དེ་ཚོ་ལ་མེ་ཏོག་གི་ཟེའུ་འབྲུ་ལབ་པ་རེད། ད་སྦྲང་མ་དེ་ཚོ་ག་ནས་ག་རེ་མངར་མོ་དེ་ཚོ་ག་ནས་ཁྱེར་ཡོང་རེད། སྦྲང་མའི་མངར་མོ་དེ་ག་ནས་ཁྱེར་ཡོང་རེད་ཟེར་ན། མེ་ཏོག་གི་ཟེའུ་འབྲུ་ནས་ཁྱེར་ཡོང་རེད། ལགས་ལགས། འོ་དེ་རེད། དྲི་མ་སྣོམ་པའི་རྗེས། གླང་ཕྲུག་ར་ཁ་ཧབ་དཀྲིས་བརྒྱབ་སྟེ། ཧབ་དཀྲིས་ཟེར་ན་ག་རེ་ཟེར་བ་རེད། ག་རེ་ཟེར་ན། ཟེར་ཤུགས་ཆེན་པོ་དེ་ག་སྣོམ་འོང་། དྲི་མ་འདྲ་མི་འདྲ་ཅིག་སྣ་ཚོར་འོང་དེ་གི་ཅིག་ག་འདྲ་རྒྱག་འོང་འདུག་ཨ་ཅིག་ང་ཚོ་ཧ་ཆི་ཟེར་ཅིག་ལབ་ཀྱི་ཡོད་ཨ། ཆམ་པ་དེ་འདྲ་ཕོག་དུས་ཧ་ཆི་འདྲ་ཅིག་ལབ་ཀྱི་ཡོད་ཨ། འོ་དེ། འོ་དེ་ལ་ཡ་ཧབ་དཀྲིས་ཟེར་བ་རེད། འདུག་ཨ། ཨ་ཆི་ཟེར་འདུག་ཨ། འདི་ཨ་ཆི་ཡིག་ཁོ་རང་། ཞེས་ཏཱ་ལའི་འབྲས་བུ་ཡང་མཉམ་དུ་ཐོན་པ་རེད། ཁོ་ཧབ་ཆི་རྒྱབ་དུས་ལ་ཡ། ད་ཏཱ་ལའི་འབྲས་བུ་ཀོ་ཀོ་ནཊ་འདི་ནི་མ་ཐོན་འོང་གི་རེད། འདི་ནི་མ་ཐོན་འོང་འདུག་ཨ། འདི། འདུག་འདུག་ཐོན་འོང་འདུག་མཉམ་དུ་ཐོན་འོང་འདུག་ད་ཨིན་ཇི་དེ་ཨ་ཆི་ཟེར་བྲིས་འདུག་ཨ། འདི་ནི་མ། འདུག་འོ་དེ་འདྲ་མ་ཐོན་འོང་གི་རེད། ཨ་ཐུ་ཆ། ཨོ། ད་ཁོ་དེ་ཡོད་ད་ཡང་སྐར་མ་གཅིག་དེ་ཡོད་མ་རེད། ད་ཡང་ཁོ་ཀོ་ཀོ་ནཊ་ཊི་སྡོང་པོ་ག་རེ་ཟེར། ཀོ་ཀོ་ནཊ་ཊི་མ་ཐོན་ཚར་དུས་ད་ཡང་ག་རེ་བྱེད་ཡོད་རེད་ད་ཁོ། དེ་ནས་སླར་ཡང་གླང་ཕྲུག་ར་ཁ་དགའ་བོའི་ངང་ནས་ཟེར། ད་སྣ་ཁུག་ནང་ནས་ཀོ་ཀོ་ནཊ་ཊི་སྡོང་པོ་དེ་མ་ཐོན་ར། ལགས། ཐོན་ཚར་དུས་ད་ཡང་ག་རེ་བྱེད་ཡོད་རེད་ཟེར་ན། ཏཱ་ལའི་འབྲས་བུ་གཡོ་འགུལ་བྱས་པ་ན། ད་ཁོ་ཏཱ་ལའི་ཤིང་སྡོང་ལ་ཡ་ནུས་ཤུགས་འགུལ་སྐྱོད་བཏང་དུས་ལ་ཏཱ་ལའི་འབྲས་བུ་དེ་ཚོ་འདི་འདྲའི་འགུལ་སྐྱོད་བཏང་དགོས་རེད་བ། ལགས་ལགས། འགུལ་སྐྱོད་བཏང་བ་རེད། ད་དེ་ནས་ཕྱེ་མ་ལེབ་མི་ལི་ཡིས། ད་ཕྱེ་མ་ལེབ་ཀྱིས་ག་རེ་ལབ་དགོས་རེད་ཟེར་ན། གླང་ཕྲུག་ལ། ཁྱེད་རང་ག་དུས་ཡིན་ཡང་དུས་གཅིག་ལ། ད་འདི་ལ་ཡ་ཚེག་གཅིག་མི་འདུག་ལགས། དུས་གཅིག་ལ་ལས་ཀ་གཅིག་བྱེད་དགོས་ཟེར། ཁྱོད་རང་རྟག་པར་རེ་ཞིག་ཡང་མིན་ན་ཅིག་ཏཱ་ལའི་སྡོང་པོ་ལ་ཡ་གཡོ་འགུལ་བཏང་ཡག་འདྲ་དང་། ཡང་མིན་ན་ལས་ཀ་གཞན་དག་ལས་ཡག་དང་། ཅིག་ལས་ཀ་གཅིག་མིན་ན་ཁྱོད་ཁྱོན་བསྡད་ཐུབ་ཀྱི་མི་འདུག་ཨ། ཨོ་ཡ། ཡང་ན་ཁྱེད་རང་ཤིང་སྡོང་གཡོ་འགུལ་གཏོང་ཟེར། ཡང་མིན་ན་ཏཱ་ལའི་འབྲས་བུ་གཡོ་འགུལ་བཏང་། ཡང་མིན་ན་ལས་ཀ་བྱེད། ད་ག་རེ་ཡིན་ན་བསྡད་ཐུབ་མི་འདུག་ཟེར། དེ་མ་ཡིན་ན་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་སྒྲུགས། ཅེས་སྨྲས་པ་རེད། ད་ཁྱོད་རང་ཨ་ནི་ཏཱ་ལའི་འབྲས་བུ་ས་ལ་ཟགས་རྒྱུ་དེ་ཚོ་ས་ལ་སྒྲུག་ག་རེ་ཟེར་ཡ་སྒྲུག་ཟེར་ལབ་རེད་ཟེར། ནག་པོ་གིས་ད་སྒྲུག་འདུག་བ་ཁོ་ལ། ལགས་ལགས། གླང་ཕྲུག་ར་ཁས་ད་ལགས་སོ་ཟེར། ད་ཁྱོད་རང་གིས་ལབ་པ་ནང་བཞིན་གྱི་ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད། ཨོ་ཡ། ད་དངོས་གནས་ཁྱོད་རང་བདེན་པ་རེད། དེ་ནས་ཁོ་ས་ལ་ཟགས་པའི་འབྲས་བུ་རྣམས། འབྲས་བུ་ཟེར་དུས་ལ་སྡོང་པོ་འདིའི་གི་འབྲས་བུ་ག་རེ་རེད། ཨ་ཁུ་ཁ། དེ་ཆུ་དེ་ཆུ་དེ་རེད་བ། ཨོ་ད་ལྟ་དེ་བེ་ད་དེ་རེད་བ། ཏཱ་ལའི་འབྲས་བུ་རེད་བ། ལགས། ང་ཚོ་ད་ལྟ་དེ་ཤིང་ཏོག་ཡོད་ར། ཤིང་ཏོག་ཨེ་པོལ་ཡོད་ར། ཨེ་པོལ། ཨོ། ཡོད་རེད་ཡོད་རེད། ང་ལ་ཡོད་རེད། སྡོང་པོ་གི་འབྲས་བུ་ག་རེ་རེད། ཨེ་པོལ་སྡོང་པོ་གི་འབྲས་བུ། ཨེ་པལ་རེད་བ། ཨེ་པལ་ཁོ་རང་རེད་བ། ཨེ་པོལ་རེད། ཨེ་པོལ་སྡོང་པོ་གི་འབྲས་བུ་ཨེ་པོལ་རེད་ད། ལགས། ཏཱ་ལའི་སྡོང་པོ་གི་འབྲས་བུ། ཨ་ནི་ཏཱ་ལའི་འབྲས་བུ་རེད། དེ་འདྲ་ལབ་དུས་ཧ་གོ་འདུག་གོ་མི་འདུག་དེ་ལ་ངས་འགྲེང་བུ་ལ་དེ་ད་ལྟ་ཡི་གོ་བེད་དེ་ཆ་ཚང་བ་གོ་ཚུགས་མ་སོང་། ཨོ་ལགས་སོ། དེ་འབྲས་བུ་ཟེར་འབྲས་བུ། ཡ་ཡ་ཡ། དེ་ཁེལ་མི་འདུག་ཨམ་ལ་ག་རེ་ལབ་རེད། ཨམ་གི་སྡོང་པོ། ཨམ། ཨོ། ཨམ། ཨིན་ཇི་ལ་ཡ་ག་རེ་ལབ་རེད། ག་རེ་ཟེར་དེ་ལ། མེང་གོ། མེང་གོ་ཟེར་གི་ན། མེང་གོ། མེང་གོ་ཟེར་ན་ག་རེ་རེད། མེང་གོ་རེད། མེང་གོ་ཟེར་ན་རྒྱ་གར། མང་གོ། མང་གོ། མེང་གོ་རེད། ཨོ་ཡ་ཡ། ད་མེང་གོ་ཟེར་དེ་ཧ་གོ་འདུག་ཨ། ད་ང་ཚོ་གི་བོད་སྐད་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། མེང་གོ་སྡོང་པོ་དེ་ལ་ང་ཚོ་གི་མེང་གོ་དེ་ལ་ཨམ་ཟེར་ལབ་ཡོད་རེད། ང་ཚོ་གི་བོད་སྐད་ལ་ཨ་མ་ཟེར་ལབ་ཡོད་རེད། ཨ་མ། ཨ་མ། ཨོ། ད་སྡོང་པོ་ཁོ་རང་གི་མིང་ལ་ཨམ་སྡོང་ཟེར་ལབ་ཡོད་རེད། ད་མིང་ཕར་བསྡུས་ནས། ཨམ་སྡོང་ཟེར། ཨམ་གི་སྡོང་པོ་ཟེར། ཨམ་མཐོང་ས་ཡིན་དུས་ཨམ་གི་སྡོང་པོ་ཟེར་ལབ་པ་རེད། དེ་དུས་ཨམ་སྡོང་གི་འབྲས་བུ་དེ་འབྲས་བུ་ག་རེ་རེད། ཨ་མ་རེད། ཨོ་ཨ་མ་རེད། ཨ་མ་དེ་རེད་བ། བསྟན་འཛིན་ཟླ་བ་ཧ་གོ་སོང་ངས། ཨ་མ་ལབ་ན། ཨ་མ་ལབ་ན་སྡོང་པོ་དེ་ལ། མང་གོ། ཡ་ཡ་ཡ། ད་ནི་ཚ་ལུ་མ། ཨོ་རེན་ཇི། ཚ་ལུ་མའི་མིང་ལ་ག་ལབ་རེད། ཨོ་རེན་ཇི། ཨོ་རེན་ཇི། ཨོ་ཡ་ཡ། ད་ཚ་ལུ་མའི་སྡོང་པོ་དེ་ལ་ག་རེ་ཟེར། ཚ་ལུ་མ་གི་སྐྱེ་སའི་གི་སྡོང་པོ་དེ་ལ་ཚ་ལུ་མའི་སྡོང་པོ་ཟེར་བ་རེད། ཚ་ལུ་མའི་སྡོང་པོ། ཚ་ལུ་མའི་སྡོང་པོ་གི་འབྲས་བུ་ག་རེ་རེད། ཚ་ལུ་མ། ཨོ་ཚ་ལུ་མ་རེད། ཨོ་ཀེ་ལགས། ད་ཧ་གོ་སོང་ཨ། ཧ་གོ་སོང་། ད་ལས་ད་ལྟ་ཏཱ་ལའི་སྡོང་པོ་གི་འབྲས་བུ་དེ་ལ་ཏཱ་ལའི་འབྲས་བུ་དེ་རེད། ཏཱ་ལའི་འབྲས་བུ་དེ་རེད། ཏཱ་ལའི་འབྲས་བུ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། བེ་ད། ཀོ་ཀོ་ནཊ་བེ་ད་ལབ་རེད། བེ་ད། ཧ་གོ་སོང་ཨ། ཧ་གོ་སོང་གོ་མ་སོང་། ཧ་གོ་སོང་། རྒན་ལགས། ཨོ་དེ་འདྲ་ཡག་པོ་འདུག་ཧ་མ་གོ་ན་དེ་འདྲའི་བྱས་ན་ང་ཚོ་ཕར་འགྲོ་ཚུར་འགྲོ་བྱས་ན། དེ་ར་ཅིག་འཁྲུག་འོང་གི་ར། ཁ་བཙུམ་བྱས་དུས་ན་ང་ཚོ་ཧ་གོ་མ་ར། ལགས་ལགས། དེ་ཡག་པོ་འདུག་ཕར་ལ་ཚུར་ལབ་བྱས་ན། དེ་རིང་ཏོག་ཙམ་འགག་བསྡད་ཀྱི་འདུག་རྒན་ལགས་ཏོག་ཙམ་འགག་བསྡད་ཀྱི་འདུག་ཨོ་ལགས་ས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 ོ། ཁྱེད་རང་གིས་བཤད་པ་དེ་བདེན་པ་རེད་ཅེས་བཤད། དེ་ནས་ཁོ་ས་ལ་ཟགས་པའི་འབྲས་བུ་རྣམས་ཟ་གིན་བསྡད་པ་རེད། ད་ཁྱོད་རང་བཤད་པ་བདེན་པ་རེད། དེ་ཡིན་དུས་ལ་ཡ་ཁོ་གིས་བདེན་པ་རེད་ལབ་ནས་ཨ་ནི་ཁོ་གིས་ས་ལ་ཟགས་པའི་ཏཱ་ལའི་སྡོང་པོའི་འབྲས་བུ་དེ་ཚོ་ད་འདི་ཚོ་ལ་ཀོ་ཀོ་ནཊ་ཡིན་པའི་སྐད་ཆ་རེད་ད་འདི། ལགས་ལགས། འདྲ་པོ་ཆགས་མི་འདུག་བ། ནག་པོ་ཅན་གྱི་ཁྱད་མཚར་དེ་བྲིས་འདུག་བ། ལགས་ལགས། འོ་དེ་ཚོ་ཟས་ཚུགས་འདི་རེད། འོ་དེ་རེད། ད་སློབ་ཚན་དེ་དེ་འདྲས་ཅིག་ཞུ་རྫོགས་རེད་ར་བ། ལགས་ལགས། ད་དེ་ཡིན་དུས་ལ་ཡ་སློབ་ཚན་འདིའི་ནང་ལོགས་ལ་ཡ་ང་ཚོ་བསམ་བློ་གཏོང་དགོས་ཡ་འདི་ག་རེ་འདུག་ཟེར་ན། སློབ་ཚན་གྱི་མགོ་མཇུག་ཁོ་རང་ལ་ཨ་ནི་ཕྱེ་མ་ལེབ་ཀྱིས་གླང་ཕྲུག་ལ་ཕན་བཏགས་པ་ཟེར་བ་དེ་རེད་ཤག་ལགས་ལགས། དེ་རེད་ཤག་ད་དེ་ཡིན་དུས་ལ་ག་རེ་རེད་ཟེར་སོང་ན། ཕྱེ་མ་ལེབ་ཀྱིས་གླང་ཕྲུག་ལ་ཡ་ཕན་བཏགས་འདུག་ཡོད་མེད་དེ་ཡ་བསྟན་འཛིན་མཁྱེན་བརྩེ་ལགས་ལག་པ་བརྐྱང་གི་འདུག་རྒན་ལགས། ང་ལག་པ་བརྐྱང་གི་མེད། ཨ་ལེ་ཨ་ལེ་ལེ། ད་ག་རེ་རེད་ཟེར་ན་ཕྱེ་མ་ལེབ་ཀྱིས་གླང་ཕྲུག་ལ་ཡ་ཕན་བཏགས་ཡ་ཡོད་མེད་དེ་མི་ཤེས། དེ་ནི་ཡིན་ན་ཡང་དེ་རིང་ང་ཚོ་གི་ སློབ་ཚན་འདི་གི་འབྲི་སྟངས་དང་ཁྱོད་རང་གིས་རྩོམ་ཞིག་བརྒྱབ་ན། རྩོམ་ག་འདྲས་འབྲི་ས་རེད། གླང་ཕྲུག་གཅིག་དང་ཕྱེ་མ་ལེབ་གཅིག་བྲིས་ན་རྩོམ་ག་འདྲས་འབྲི་ས་རེད། དེ་བསམ་བློ་གཅིག་བཏང་དགོས་རེད། མི་གཞན་དག་གིས་ག་འདྲས་ཅིག་བྲིས་ད། དེ་རེད། ད་ང་ཚོ་ག་རེ་རེད་ཟེར་ན། རྩོམ་འབྲི་སྟངས་མང་པོ་ཡོད་རེད། ཡང་མིན་ན་མེ་ཏོག་གི་སྐོར་བྲིས་ཡ་ཡོད་རེད། དེ་ག་རེ་རེད། རྩི་ཤིང་གི་སྐོར་གྱི་བྲིས་ཡ་ཡོད་རེད། ཨ་ནི་ཡུལ་ལྗོངས་ཀྱི་སྐོར་བྲིས་ཡ་ཡོད་རེད་རྩོམ་ལ་ཡ། ཨ་ནི་མིའི་སྐོར་ལ་ཡ་བྲིས་ཡ་ཡོད་རེད། རྩོམ་ལ་འདྲ་མི་འདྲ་བྲིས་ཡ་ཡོད་རེད་བ། ད་ལྟ་ག་རེ་རེད་ཟེར་ན་རྩོམ་དེ་ཚོ་སེམས་ཅན་གྱི་སྐོར་རེད་འདུག་བ། དེ་ཡིན་དུས་སེམས་ཅན་གཉིས་ཀྱི་སྐོར་ལ་ཡ་ག་འདྲས་བྲིས་འདུག་ཨ་ནི་མ་འོངས་པ་ཁྱོད་རང་ག་འདྲས་བྲིས་ཀྱི་ཡིན། ད་ཁྱོད་ཚོ་འཛིན་གྲྭ་མཐོ་པོ་སླེབས་བསྡད་ཀྱི་ཁ་ཤས་ཡོད་ཀྱི་རེད། འོ་དེ་ཚོ་ཡིན་ན་ཤེས་ཀྱི་རེད་བ། འོ་དེ་ཡིན་དུས་སོ་སོ་སྦྱོང་བརྡར་བྱེད་དགོས་རེད། ད་རྩོམ་བྲིས་དུས་ལ་ཡ། བྲི་སྟངས་ཀྱི་ཁྱད་པར་དེ་ག་འདྲ་རེད་ཟེར་ན། ད་ལྟ་ཕྱེ་མ་ལེབ་དང་ཨ་ནི་གླང་ཆེན་གཉིས་ཀྱི་སྐོར་གྱི་མ་གཏོགས་ཀྱི་ཁྱིའི་སྐོར་བཤད་མི་འདུག་ཨ། མི་འདུག་མི་འདུག་ལགས། ཁོང་གཉིས་སྐོར་བཤད་དུས་ལ། ཁོང་གཉིས་སྐོར་གྱི་གླང་ཆེན་དང་ཕྱེ་མ་ལེབ་གཉིས་ཀྱི་སྐད་ཆ་ལབ་སྟངས་དེ་མང་ཆེ་དེ་དེ་བྲི་དགོས་རེད། ད་གཙོ་ཆེ་ཤོས་དེ་སློབ་ཚན་འདིའི་ནང་གི་གཙོ་ཆེ་ཤོས་དེ་ལབ་ཡ་དེ་ག་རེ་རེད་ཟེར་ན། ཕྱེ་མ་ལེབ་དང་གླང་ཆེན་འདི་གཉིས་ཀྱི་སྐོར་རེད་འདུག་བ། དེ་ཡིན་དུས་རྩོམ་ནང་ལ་མང་ཆེ་བ་དེ་གླང་ཆེན་དང་ཕྱེ་མ་ལེབ་གཉིས་ཀྱི་བྱེད་སྟངས་དེ་མང་ཆེ་བ་བྲི་དགོས་རེད། དེ་མ་བྲིས་ན་འགྲིག་གི་ཡོད་མ་རེད། ཨ་ནི་ཁྱོད་རང་འདིའི་ནང་ལོགས་ལ་ཡ། ཨ་ནི་རྩི་ཤིང་དང་མེ་ཏོག་གི་སྐོར་མང་ཅིག་བྲིས། ཕྱེ་མ་ལེབ་དང་གླང་ཆེན་གཉིས་ཉུང་ཉུང་ཅིག་བྲིས་སོང་ན་ཨ་ནི་རྩོམ་དེ་རྦད་དེ་ནོར་བ་རེད། ལགས་སོ། དེ་ཡིན་དུས་ལ་ཡ་རྩོམ་ནང་ལོགས་ལ་ཡ་ག་རེ་ལྟ་དགོས་འདུག་ཟེར་ན། མགོ་མཇུག་ལ་ཡ་གླང་ཆེན་ཡིན་ན་གླང་ཆེན་གྱི་སྐོར་མང་ཙམ་བྲིས། རེད་བ། འོ་དེ་འདྲས་བྱས་ཡ་རེད། ཡ་ཡ། ཨ་ནི་ཁྱོད་ཚོ་ང་ལ་ཡ་དྲི་བ་བཏང་ཡོད་ན་དྲི་བ་བཏང་དང་།